ཧྲུའུ་ནས་ཁྱེར་འོང་ད་ནི་དག་ཡི་གེ་ཟིག་དག་ད་རེས་དག་ཤ་ཀ་ལ་དག་ངོ་སྤྲོད་ཡེད་དགོས་རེད། ཆི་ཟིག་འགྲེམས་བརྡ་ཟིག་རྒྱག་དགོས་གི་དག་རེད་ཨ། ཡི་གེ་ཟིག་དག་འོ་ཡ་དག་ཟས་སྐོམ་གཉིས་ཀ་ཆི་ཟ་འདི་ཡི་གེ་འདི་དག་ད་རེས་དཀར་ཟས་ཟ་ནི་ཆ་ག་དེ་དང་དམར་ཟས་ཟ་ནི་ཆ་ག་དེ་འདི་ཅི་མཁོ་གྱིས་ན་ཆོག་གི་མི་མཁོ་གྱིས་ན་ཆོག་གི་ད་དག་དཀར་ཟས་ཟ་ནི་ཆ་ག་ལ་དག་ད་རེས་དམིགས་གི་ཁྱེར་འོང་ང་ཅིག་གི་དཀར་ཟས་དེ་ཟ་ན། ད་ཆ་གི་རྣམ་པའི་ཅིག་གི་དཀར་ཟས་ནས་བཟུང་སྟེ་དག་ཅིག་དག་འབྲས་འདྲ་འདྲ་དག་ད་རེས་དག་བཙག་རྒྱུན་འདྲ་འདྲ་འདི་ཆ་ག་མ་ར་མང་བོ་ཟོས་བསྡད་ན་དག་ད་སྐྱག་ཅིག་གི་བདེ་ཐང་དང་ལྡན་པ་ཟིག་གི་སྣང་སྐྱེ་བོ་ནི་རེད་ད། དེ་ཞིག་གི་ཡིན་གོ་ནི་མ་རེད། འོ་དེ་གི་རེད། དཀར་ཟས་དེ་ཟ་ན་འདིའི་ནང་བྱ་ལུགས་འདྲ་ཟིག་ད་འདིའི་ནང་ཨ་ན་མ་ན་ཟིག་ལག་ལེན་ཡེད་དགོས་ན་ད་ཅི་ཡང་དེ་གི་དེ་ཅིག་གྲོང་ཁྱེར་གི་ནང་འདྲ་དེ་མོ་ཟིག་མ་འོ་ན་ཅུང་ཟད་ཟིག་དཀའ་གི་བཏང་ནི། ད་ང་ཞིག་གི་དཔེར་ན་བླ་རུང་སྒར་འདྲ་ད་མིན་ན་ཅིག་དེ་གི་ད་དགོན་པ་མང་བོ་ཟིག་དེ་ཅིག་དེ་དཔེར་ན་རྫོང་གི་དེ་གི་མཐའ་ཁ་འདྲ་ཅིག་དེ་མོ་ཡུལ་ཕྱོགས་གི་མཐའ་ཁ་ན་དེ་མོ་ན་ཡོད་ནི་རེད། དེ་ཅིག་གི་སྐོར་ར་དེ་དེང་སང་ཅིག་ག་མི་ལོན་གྱི་ཅིག་ག་མ་གི། དེ་ཡིན་ན་འདིའི་ནང་ན་བྱ་ལུགས་ལྟར་དེ་ཡི་ཁྱེར་འོང་ད་ནི་དེ་གི་ཟ་མ་དེ་དག་དཀར་ཟས་དེ་དག་ཟ་ན་ད་ཧ་ར་བདེ་བའི་ཟ་དགོས་ནི་རེད། དག་རེད། ཅིག་དག་སྡེབ་དགོས་འདྲེ་ནི་མི་སྡེབ་མ་ཤེས་ཁྱེར་དཔེར་ན་འབྲས་འདྲ་འདྲ་ད་དག་བཙག་རྒྱུ་འདྲ་དེ་མོ་ཏག་ཏག་ཏུ་ཟོས་བསྡད་ན་ཡང་དག་ད་རེད། དག་ཡང་དག་དཔེར་ན་དག་གཅིན་སྙི་ནད་ཟེར་འདྲ་ད་ནད་སྣ་ཚོགས་དེ་ད་འདི་ན་ཡོད་འདྲེ་རེད། འདི་རང་མྱི་ཟིག་གི་དག་བྲིས་ནི་མྱི་གཅིག་གི་བྲིས་ནི་ཟིག་ནི་མ་འདི་ནང་ན། དག་ད་རེས་དག་འཛམ་བུ་གླིང་གི་ཁྱད་པར་དུ་དག་ཨ་མི་རི་ཀ་ལ་སོགས་པའི་ནི་དག་འདི་ན་ཞིབ་འཇུག་ཡིན་ནི་མང་ངོ་མང་ངོ་གི་ནི་དག་ཞིབ་འཇུག་དཔེར་ན་མྱི་ཟིག་གི་ཡིན་ན་དག་ཟ་མ་དེ་ཆི་རིགས་ཟ་དགོས་གི་དག་ཤ་དེ་ཟ་དགོས་གི་ད་མི་དགོས་གི་དག་མྱིའི་དག་ལུས་པོ་ལ་ཉེ་རུང་མཁོ་བ་དེ་ཆ་ག་གང་ཚོད་གང་ཚོད་གི་ནང་ནས་ཡོང་གི་ཡོད་གི་དག་དེ་ཟིག་འདིའི་ནང་ལ་དག་ཆ་ག་དེ་དག་བྲིས་བཞག་ཡོད་ནི་རེད་རེད། བྲིས་བཞག་ནི་རེད་ནི་དག་དེ་དེ་ན་འདིའི་ནང་ན་དག་དེའི་གྲངས་ཀ་ཡང་དག་མང་ནི་རེད་དག་སྔ་མ་ན་ནི་དག་ད་རེས་འདི་ཡི་དག་འདིའི་ཐ་སྙད་ལ་ལ་དུ་མ་ཤེས་ན་དག་འདི་ན་དག་རྒྱ་ཡིག་དང་དབྱིན་ཡིག་དང་ཆ་གི་ནང་ན་ཡོད་ནི་རེད་དག་མང་ཆེ་བ་དེ་དག་ང་ཞིག་གི་ཚིག་མཛོད་ཀྱི་ནང་ལ་བཙལ་སོང་ན་ཡོད་ནི་རེད། ཚིག་མཛོད་ཀྱི་ནང་ད་རུང་ཐོན་ཐུབ་མེད་ཀྱི་ཆ་ག་ད་དྲ་ཐོག་འདྲ་དེ་མོ་བཙལ་ན་ཡོད་ནི་རེད། སྔ་མ་ན་རེའུ་མིག་ཟིག་ཡོད་གི་དག་དེ་ཡིན་ཟིག་གི་ནི། འདི་དག་ད་རེས་འདི་ང་ཞིག་གི་དཀར་ཟས་ཟ་ནི་ཆ་ག་དག་ཨ་ཙི་ནི་ཉག་ནི་ཟིག་རེད། དག་འདི་རྩོམ་པ་པོ་དེ་དག་ད་ཨ་མི་རི་ཀའི་དེང་དུས་དག་ཅིག་རབ་འབྱམས་པ་ཟིག་རེད། ཡིན་གྱི་ད་རྒྱ་ཟིག་རེད། ད་ནི་དག་འདི་རྩོམ་པ་པོ་དེ་ལ་དྲ་ཐོག་ན་ཡང་འདི་དགག་པ་རྒྱག་ནི་མང་ནི་རེད་རེད། མང་ནི་རེད་ན་ཡོད་ནི་རེད། དག་ད་ནི་ཡིན་ན་དག་དེ་ཙམ་ཟིག་ཆི་ཞིག་གི་མ་ལྟ་དྲ་ཐོག་ན་དགག་པ་མི་རྒྱག་ས་ཟིག་མགོ་ནག་སྐྱེ་འགྲོ་མྱི་ཟིག་ཡིན་ན་འདྲ་གི་དགག་པ་ཟིག་རྒྱག་པའི་ཁྱབ་ནི་རེད། དག་རེད། སངས་རྒྱས་བཅོམ་ལྡན་འདས་བཅོམ་ལྡན་འདས་ད་ལ་དགག་པ་ལས་རྒྱག་ད་ལས་རྒྱག་ས་གི་གཙོ་བོ་ཞིག་རེད། དག་མདོར་ན་ཁིར་ཚིག་གི་སེམས་མ་ཞིག་ཤར་ནས་བཟུང་སྟེ་དག་མི་རྒྱག་ས་ཟིག་དག་ཡོད་ནི་མ་རེད། དག་ཁྱད་པར་དུ་དག་དཀར་ཟས་ཟ་རྒྱུ་འདྲ་འདི་མོ་དུ་བཤད་ཀྱང་འདི་ཟ་མི་བསམ་ནི་ཅིག་གི་དེ་བས་ཀྱང་དགག་པ་རྒྱག་འདྲེ་རེད། དེ་དེ་མོ་ཟིག་རེད་ནི། དེ་ཡིན་ཟིག་གི་ནི་འདི་ཚོའི་སྐོར་བ་དུ་ནི་དག་ནང་ལ་དག་ཞིབ་གི་ལྟོས་ད་ནི་འདིའི་ནང་ལ་དག་དཀར་ཟས་ཟ་ལུགས་དུ་འོ་འདྲེ་ནི། དེ་ནི་ཁྱེད་རྣམ་པ་ཆ་གི་ཡི་གེ་འདི་ང་ཞིག་གི་འདི་དག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དག་བར་ནི་རེད། དག་འདི་ང་ཞིག་གི་དག་ད་རེས་ཡུན་རིང་བར་དུ་ནི་དག་རྒྱུ་ཚེགས་ཟས་ཚེགས་མྱི་དཀའ་ཚེགས་མང་བོ་བརྒྱབ་པའི་ཁྱེད་འོང་ད་ནི་དག་ལོ་ལྕགས་ཀྱི་མང་བོ་ཟིག་ག་དག་བརྒྱུད་རེད། དེར་ཡིན་ནི་རེད། དག་དེ་དེབ་མ་500 600 500 ད་ཅིག་ག་གི་དེ་ཡིན་ཟིག་གི་ནི་འདིའི་ནང་ནས་མགོ་ནས་རྔ་མ་བུ་དེ་ད་ཚིག་གཅིག་ལྟ་རྒྱུ་མ་རེད། ད་ནི་རང་གི་ཉེར་མཁོ་ཆ་ག་ས་བཅུ་ད་སྐྱེ་ཡི་དག་བལྟས་ན་ཆོག་འདྲེ་ནི། དེ་ཡིན་དུས་དག་དཀར་ཟས་ཟ་ནི་ཆེ་གི་དག་འདི་ནང་དག་ལྟ་རོགས་ཅིག་དེ་འདྲ་དེ་འདིའི་ནང་གི་ལང་མ་ལང་མ་ལང་མ་རེ་བླངས་སོང་བའི་ཁྱེད་རང་བས་ད་ནི་ངར་ཆེ་གི་ཅིག་དཀར་ཟས་ཟ་ནི་ད་དེ་མོ་དགེ་འདུན་པ་ད་དེ་མོ་འདྲ་ཡིན་ན་ཡང་ཆ་ག་ཧ་ར་གོ་བརྡ་རེད། དག་སྤྲད་ཀྱི་དཀར་ཟས་དེ་རང་ཅིག་དག་ད་ཤ་མ་ཟོས་ནི་ཙམ་ཟིག་གི་ད་ནི་གཟུགས་པོ་བདེ་ཐང་གི་ལོག་འགྱོ་ནི་རེད་ཟེར་ན་དག་བདེ་ཐང་གི་ལོག་ནི་མ་རེད། ཤ་མ་ཟོས་ན་དག་ཤ་གི་སྐྱེས་པའི་དེ་འདྲ་དག་ནད་དག་སྣ་མ་སྣ་ཚོགས་འདྲ་དེ་ཆ་ག་མེད་འགྱོ་ནི་རེད། ད་དེ་ཡིན་ན་ད་ནི་ད་ཡང་དེའི་ལྡོག་ཕྱོགས་གི་ཡང་དག་ཟ་ལུགས་བོ་དག་ཡ་ཧ་ཟིག་མ་ཡིན་ན་མི་རེད་འདྲ་ནི་དག་འདི་ནང་ཡོད་འདྲ་ནི་དག་འདི། ད་རེས་འདི་རྒྱ་བ་ད་དག་གོང་ཆེ་པོ་ཟིག་དག་རྒྱ་བ་གི་ད་ནི་དག་ད་ང་ཞིག་གི་དག་འདི་གོང་སྲ་མོ་ཟིག་དག་དཔེར་ན་བླ་རུང་སྒར་འདྲ་ཡིན་ན་བཙོང་གི་ཡོད། དེ་འདྲ་ཕྱི་རོལ་གི་ནི་དག་ད་དག་ཀྲུང་གོ་རྒྱལ་ཁབ་གཅིག་གི་ད་བོད་ཡུལ་གི་དག་འདི། དཔེ་སྐྲུན་ཁང་ཁ་སང་གི་ནང་ན་དག་ཡོད་ནི་རེད། དག་དེ་དཔེ་སྐྲུན་ཁང་མ་ཟིག་ད་དཔེ་ཚོང་ཁང་ཆ་གི་ནང་ན་ཡོད་རེད། གང་གི་ཉོས་ན་ཆོག་འདྲ་ནི་དག་དེ་དུ་དེ་འདྲ་ཁྱེད་རྣམ་པས་དོ་སྣང་ཟིག་ཡེད་རོགས་གྱིས། དག་དེ་དག་གཅིག་རེད་ཟེར་གྱི་དག་དེ་དོན་དག་གཅིག་ཡིན། དག་ཡི་གེ་གཅིག་དེ་དེ་རེད་རེད། དག་ཡི་གེ་གཉིས་དེ་ཡང་ཡི་གེ་དག་ད་རེད། ཡི་གེ་གཉིས་དེ་ཡང་གཉིས་པ་དེ་ཡང་གསར་བ་ཟིག་ཡིན། དག་འདི་བུད་མེད་རྣམས་ལ་མཁོ་གི་ཡི་གེ་ཟིག་རེད། དག་འདི་ཡང་ང་ཅིག་གི་དག་ད་རེད། དེབ་མ་600ད་ཅིག་བ་གི་དག་ལོ་མང་བོ་བར་དུ་ནི་དག་ཡང་འདི་ལ་རྒྱུ་ཚེགས་ཟས་ཚེགས་ཆེ་བོ་བརྒྱབ་པའི་ཁྱེད་རང་གཞན་ཕན་ཏག་ཏག་གི་དོན་ཡོད་མ་གཏོགས་པ་དག་རྒྱ་ལོ་གསེར་ལྕིབས་ཟིག་གི་དོན་མེད་འདི་ནང་རེད། དེ་ལྟ་ཡིན་དང་བོ་ཟིག་མ་ཡིག་ཟིག་ཞིག་དག་བསྒྱུར་སྐབས་ཞིག་གི་ཅིག་དག་བསྒྱུར་ར་གི་ད་ནི་དག་རྒྱ་མ་ཞིག་གི་མི་ཉན་གི་དག་ཡོངས་སུ་རྫོགས་པ་བོ་དག་ནི་ང་ཞིག་གི་ཨེ་འགོག་རང་བདེན་པ་ཟིག་གི་དག་ད་རེད། ཨེ་ཛི་སྔོན་འགོག་རང་བདེན་པ་ཞིག་གི་དག་ད་འདི་བསྒྱུར་རེ་ཁྱེར་འོང་མགོ་ནས་རྔ་མ་གི་བར་དུ་དེར་གི་ཡོད་འདྲ་ནི་དག་འདི་གཙོ་བོ་དུ་དག་ད་རེད། དག་ད་འདི་ནི་དག་ཇོ་མོ་ཚང་གི་དག་ལྟ་ཀྱི་ཟིག་རེད། དག་འདི་ཡིན་གཅིག་མིན་གཅིག་དག་ལྟ་དགོས། དག་ཆི་བ་རེད་ཟེར་འདི་ན་ང་ཞིག་གི་དག་ད་ནད་མང་བོ་ཟིག་ཏུ་དག་ནམ་ཡིན་ན་ད་ནི་དག་ད་ཅིག་དག་གཞི་བདག་གི་གནོད་པ་རེད། ཅིག་རེད་མི་རེད། དེ་མོ་ཏག་ཏག་ཟེར་ཁྱེར་འོང་ད་ཟེར་གི་འདུག་གི་ན། ད་གཞི་བདག་གནོད་པ་ཡིན་གོ་ན་ཐང་ད་གཙོ་བོ་ངོ་མ་འོ་དེ་དག་མོ་ནད་གི་སྐོར་བ་དེ་དག་དེ་ཡིན་ཡོད་གི་རེད། དག་ད་ངར་ཆི་གི་རྒྱུད་བཞིའི་ནང་ལྟ་ས་འོ་འདྲི་དེ་འདིའི་ནང་དུ་ན་ཧ་ལས་པ་གི་དག་དེ་གོ་ས་མོ་ཟིག་དེ་བཤད་ཡོད་ནི་རེད། དག་ངར་ཆི་གི་དག་བུད་མེད་གི་དག་ད་རེད། དག་ད་བདེ་སྐྱོང་གི་སྐོར་གི་ཡི་གེ་མང་བོ་ནང་གི་ས་ཡི་ཁྱེར་འོང་ད་ནི་དག་ད་འདི་དག་ད་ཆ་ཚང་བ་དང་གོ་ས་བ་དེ་དེ་ཡིན་ནོ་འདི་རྒྱུད་རེ་ཁྱེར་འོང་ད་ནི་དག་དེར་ཡི་ཡོད་ནི་རེད། དག་དེ་དེ་ཡིན་ན། དེ་འདི་དེ་འདི་ཇོ་མོ་ཚང་གི་དེ་གཙོ་བོ་ཡི་ས་ཟིག་གི་ར། བ་འདི་ཡི་དེ་ཁྱེད་རྣམ་པས་ད་ནི་དེ་གཅིག་རེ་གཉིས་རེ་ཉོས་ན་ཆོག་འདྲི། ཉོས་ཡི་དཔེར་ན་སྲང་མོ་ཟེར་གྱི་མ་གི་དེ་འདྲ་བ་ཟིག་གི་ཁྱིམ་ཚང་གི་ནི་དེ་ཆི་ཟོ་ན་དེ་ཆ་ག་བཞིན་བ་འདི་ཟིག་གི་འདྲེ་ཅང་ལྟ་མི་དགོས། འདི་བལྟས་མ་བལྟས་ཅང་མེད་གི། ད་ནི་ཧ་ར་བཞིན་ན་དེ་གི་རེད། འདི་སློབ་སྦྱོང་གྱིས། འདི་སྐྱག་སྐྱག་གི་ཐུན་མོང་ཟིག་འགྲིབ་ཟིན་ན་ངོ་མའི་ཕན་ཐོགས་དེ་ཧ་ལས་པ་ཟིག་འགྲོ་གི། དེ་མ་ཡོང་ན་ང་ཞིག་གི་དེ་འདི་ཅིག་བསྒྱུར་དགོས་དོན་མ་ཁ་ཕན་ཐོགས་ཡོད་དེ་དེ་བསྒྱུར་འདྲི་རེད། དེ་མིན་ན་བཅོམ་ལྡན་འདས་ཀྱི་གསུང་རབ་མི་བསྒྱུར་རེད། ད་ནི་དེ་གཅིག་དེ་འདི་གཅིག་གཙང་སྦྲ་འཕྲོད་བསྟེན་མོ་ནི་ཙི་གི་སྐོར་སུ་བསྒྱུར་དགོས་དོན་མ་ཁ། ད་ནི་དེ་ད་ཆ་ག་དེ་འདི་ཧ་ཅང་གི་ནི་དེ་གལ་ཆེ་བའི་སྟོབས་ཀྱི་ནི་དེ་རྒྱུ་མཚན་གྱི་ནི་དེ་བསྒྱུར་འདྲེ་ནི་དེ་ཡིན་དུས་དེ། དེ་འདི་ད་ནི་དེ་ཕྱི་ཚོ་གི་དེ་དཔེ་སྐྲུན་ཁང་ཆེ་གི་ནང་ན་ཡོད་ནི་སྒོར་མོ་148་རྒྱ་བ་གི་དེ་དེ་ཡིན་དུས་དེ། ཅིག་གོང་ཆེ་བོ་གྱུར་རེད། ད་ང་ཞིག་གི་ནང་ནས་དེ་འདི་མཚམས་ནས་ནི་མང་ཟིག་མེད་མ་གཏོགས་པ་དེ་ཡོད་ནོ་གོང་རྩ་མོ་ཟིག་ཡིས་དེ་ད་རེད། དེ་ཡེ་གི་ཡོད། དེ་ཁྱད་པར་དུ་དེ་ཇོ་མོ་གི་ནང་ནས་འདི་གི་ད་རེད། དེ་ཧར་སོང་ཁྱེར་འོང་ད་ནི་ཁུར་གི་འདི་ཅིག་བཤད་ཀྱི་ད་ནི་དེ་འདི་སྤེལ་གྱི་ད་དེ་མོ་ཡིན་ནི་ན་རིན་པ་མི་དགོས་པའི་སྒོ་ནས་ཡང་དེ་བཞི་ན། དེ་མ་ཡིན་པའི་ནི་དཔེར་ན་ང་ཞིག་གི་དེ་ད་དེ་ཕྱོགས་ཕྱོགས་ན་ཡོད་ནི། དེ་གི་ད་རེས་དེ་གི་ཇོ་མོ་ཆོས་སྡེ། དེ་སོགས་ཡིན་ན་ད་ནི་དེ་གི་ད་རེས་འདི་ཆ་ག་ཡང་དེ་གི་ག་ལ་གང་འཚམ་རེ་དེ་གི་རིན་པ་མེད་པའི་སྒོ་ནས་དེ་གི་དེ་དེ་གི་ཆ་ག་དེ་གི་བཞི་ན་དེ་མོ་ཡིན། དེ་འདྲ་དེ་ཁྱེད་རྣམ་པས་ད་ནི་བ་འདི་ཆ་ག་ཡིན་ན་ད་དཔེར་ན་སྒར་ན་མེད་ནི་རེད། སྒར་ན་ཡོད་ན་ལོ་ལག་འགྱོ་གི། ད་ནི་ཅོར་སྒར་གཞན་གི་ནང་ན་ཁྱེད་རྣམ་པས་སྲང་མོ་འདྲ་ཚ་མོ་འདྲ་དེ་མོ་ཡོད་ན་འདི་ཉོས་ཡི་བཞི་ནས་འདི་ཡིན་གཅིག་མིན་གཅིག་ཅིག་དེ་གི་ལྟོས་ཟེར། དེ་གི་ར་འདི་སྐྱག་སྐྱག་གི་གོ་རྩ་མོ་ཟིག་དེ་གི་ཡི་ཡོད་ནི་རེད། འདི་ཟིག་དག་ཡི་ཧ་ཟིག་དག་ཤི་སོང་ནས་ན་བུད་མེད་ཆེ་གི་ཁུར་ཞིག་གི་དེ་འདྲ་དག་ད་རེས་དེ་ལུས་པོ་ལ་གཙང་སྦྲ་ད་དེ་ཡི་ཧ་ཟིག་ཤི་སོང་དུས་དེ། དེ་འདྲ་དེ་དག་མོ་ནད་མང་ཆེ་བ་ཟིག་དུ་ནི་དག་སྔོན་འགོག་དག་ཡོང་རྒྱུ་བོ་ནི་རེད་རེད། དེ་སྔོན་འགོག་ཡོང་རྒྱུ་འདྲེ་ནི་མི་དུ་མི་ནུས་བཟུང་སྟེ་དེ་དག་ད་མོ་ནད་དེ་མོ་རྣམ་པ་སྣ་ཚོགས་གི་ནི་དག་ད། དེ་འདིའི་ལུས་པོ་ལ་གནོད་དེར་ཡོང་དུས་དེ་བ་ལོང་ངར་ཆེ་གི་ཅིག་གདོན་ཁ་འདྲ་ད་ཅིག་དེ་མོ་ཡིན་ཚ་གི་བསམ་མི་དེར་ཡིད་དེ་བཅོས་ཀ་འདྲ་དེ་ཤ་ག་དེ་གི་ཧ་མ་ཡིད་དེར་ཡིད་དེ་དེ་དེ་གི་ད་མོ་ཤི་འགྱོ་བོ་དེ་ངོ་མའི་ངོ་མ་དེ་གི་མིའི་སྲོག་ལ་དེ་གི་ཐུག་བསྡད་བོ་དེ་དེ་གི་དང་བོ་གོང་གི་བཅོས་བཞག་ན་རྩ་མོ་རྩ་མོ་ཟིག་གི་བཅོས་སྟོན་རྒྱུ་ཡོད་ན་ད་ནི་དེ་གི་ཤི་ཟིག་ད་ཆི་ཟིག་དགོས། ད་ལས་སླ་པོ་ཟིག་དེ་ཡིན་ན་ད་ནི་དེ་མ་ཤི་དེ་དེ་གི་ད་དེ་རིགས་ཤི་ཡིན་མི་ཤེས་གི། སྨན་ཁང་གི་ནང་ནས་དེ་ངའི་ན་ནང་བཞིན་ན་ལོ་མང་བོ་གོང་ནས་ཁྱེད་རྣམ་པ་ལ་དེ་གི་ཞུས་མྱོང་བ་དེ་གི་ད་རེས་ང་ཞིག་གི་སྨན་ཁང་གི་ནང་ནས་སྨན་པ་གི་དེ་གི་ཡི་གེ་བལྟས་ཁྱེར་འོང་དུས་དེ་ང་ཞིག་གི་དེ་གི་ད་རེས་ད་བོད་གི་ནི་དེ་གི་འདི་གཙང་སྦྲ་འཕྲོད་བསྟེན་དེ་བུད་མེད་ཆེ་གི་མ་ཤི་ནི་སྟོབས་གི་ནི་སྐྱག་ཡང་སྐྱག་གི་མང་བོ་དེ་གི་ཤི་འོང་ནི་རེད་རེད། ཁྱད་པར་དུ་ཞིང་འབྲོག་གི་དེ་འཕྲོ་དེ་གི་ད་རེས་དེ་གི་མང་ཚོགས་ད་འབྲོག་པ་ད་ནི་དེ་གི་རོང་བ་ཆེ་གི་ནི་དེ་གི་ཞིང་འབྲོག་མང་ཚོགས་གི་དེ་གི་ཅི་བ་དེ་གི་ཤི་འོང་ནི་མ་རེད། དེ་མ་ཤི་ནི་བཟུང་སྟེ་དེ་དེ་གི་ད། དེ་ཞིག་གི་སྐོར་དུ་ནི་དེ་གི་ད་དེ་གི་དེ་མོ་ནད་དེ་རྣམ་པ་སྣ་ཚོགས་པ་དེ་གི་ན་འོང་དེ་ད་བ་ལོང་དེ་གི་སྐྱག་སྐྱག་གི་དེ་གི་ལུས་པོ་ལ་གནད་དོན་མང་བོ་བྱུང་བ་ཁྱེར་འོང་དེ་མགོ་མགོ་ཡིན་ན་དེ་གི་ད་ཅི་ག་སྔོན་འགོག་བཞག་ན་ཆོག་གོ་ནི་རེད། བ་ལོང་དེ་གི་གནད་དོན་མང་བོ་བྱུང་དེ་དེ་གི་སྟོན་མི་ཕོད། དེ་ངོ་ཚ་ལ་བརྩིས་དེར་ཡི་དེ་བ་ལོང་ལུས་པོ་རིགས་དེ་དེ་གི་ཟག་གི་ཁྱེར་འོང་ད་ནི་དེ་གི་ད་སྨན་ཁང་ནང་ཐོན་དུས་དེ་ནི་དེ་གི་དེ་སྨན་ཁང་གཅིག་པོ་ཚོ་ཡོངས་རྫོགས་རིལ་རིལ་གི་དེ་གི་ཁྱབ་གི་འདུག་གི་དེ་གི་རེད། དེ་གི་དེ་མོ་གི་ལོག་ཟླ་བ་ནང་ཞིག་གི་བོད་གི་ནང་ན་ཡོད་ནི་རེད། ནི་དེ་ཡིན་ཟིག་གི་ནི་འདི་ད་ནི་དེ་གི་ཁྱེད་རྣམ་པ་ཞིག་གི་དེ་གི་ཡིན་གཅིག་མིན་གཅིག་ཉོས་ཡི་ཁྱེར་འོང་ད་ནི་ཧར་ཁྱིམ་ཚང་གི་དེ་གི་འདི་གཅིག་མོ་ཇོ་མོ་མིན་ན་ད་ནི་དེ་གི་ད་ཁ་སང་དེ་རིང་ཞིག་གི་ཡི་གེ་མི་ཤེས་ནི་ཅང་དེ་གི་ཅི་ཆེ་བོ་མ་གི་ཡིན་ན་ནི་དེ་ཤ་ག་དེ་འཕྲོ་དེ་གི་བཞི་ནས་དེ་རིགས་ཡ་ཡིན་ན་རིན་པ་མི་དགོས་པའི་སྒོ་ནས་ཡང་ཁྱེད་རྣམ་པ་བཞི་ན་དེ་རིགས་བཞིན་གྱི་ད་ཧར་སྤེལ་གྱི་ཡིན་ན་རིན་པ་མི་དགོས་པའི་སྒོ་ནས་ང་ཞིག་གི་བཞིན། གལ་ཏེ་ཅིག་རིན་པ་རེ་བཞིན་བསམ་ན་ད་ནི་དེ་གི་ཉུང་ཉུང་རིན་པ་བཞིན་ན་ཅང་དེ་སུས་ཀྱང་ཟ་སྟོན་ནི་མ་རེད། སང་ནང་དེ་གི་འདི་རིན་པ་བཞིན་ན་ཡང་འདི་ཁུར་གི་བ་རེ་ཁྱེར་འོང་ཇེ་མང་བ་འགྱོ་ནི་རེད། རིན་པ་ཁི་ཅིག་ཁྱེད་རྣམ་པས་དེ་གི་བཞིན་བསམ་ན་ཆོག་དེ་གི་མ་བཞིན་ན་ཅང་དེ་གི་ང་ཅང་རིན་པ་བཞིན་གྱི་མེད་གི། ད་འདི་ཟིག་འོ་ན་དེ་གི་ཧ་ར་དེ་གི་ག་ཞིག་ཅིག་ག་དེ་གི་དཔེར་ན་རང་གི་ཚ་མོ་འདྲ་ཅིག་ག་བཞིན་ནས་དེའི་ཧ་ར་དེ་གི་ཅིག་རོང་འབྲོག་གི་དེ་གི་མང་ཚོགས་འདྲ་དེ་མོ་འོ་ན་ནི་དེ་གི་སྤེལ་སྐབས་ཞིག་ན་བཞིན་བརྩིས་ན་བཞིན་རེད། དེ་གི་འདི་ང་ཞིག་གིས་བཤད་དགོས་ན་ཡང་འདི་ཅིག་བ་འདི་ཟིག་གིས་བཤད་དགོས་ན་འདིའི་ནང་གི་དེ་ཤ་ཅིག་བཤད་ཀྱི་ལོན་གྱི་ཅིག་གི་མ་རེད། ད་ནི་དེ་གི་དགའ་བོ་ཞིག་གིས་ཁར་ཅིག་གིས་དེ་འདྲ་དེ་གི་བལྟས་ནི་ཡིན་ན་དེ་གི་ཧ་ར་བཤད་ན་དེ་གི་ད་དཔེ་བཞག་ནི་ཡིན་ན་དགའ་བོ་ཟིག་གིས་ཡིན་ན་ད་དཔེར་ན་ཉེ་འཁོར་ན་འོ་ནི་ཞིག་གིས་དེ་གི་ཡི་གེ་འདྲ་མ་ཤེས་བཞག་ནི་ཡིན་ན་དེ་དེ་བཤད་ན་དེ་གི་ཁར་ཞིག་གིས་ན་ང་ཅང་དེ་གི་དེ་གི་ཅང་མི་ཕོད་ཀྱི་ཅང་མ་གི། དེ་གི་བུད་མེད་ཅིག་གིས་དེ་བས་ཀྱང་ནི་དེ་གི་ད་སྟབས་བདེ་མོ་ཡིན་ནི་རེད། དེ་གི་རེད། བུད་མེད་ཅིག་གིས་དེ་བས་ཀྱང་དེ་གི་ཇོ་མོ་ཟིག་གིས་ཡིན་ན་འདི་སློབ་སྦྱོང་ཡིན་དེ་གི་བུད་མེད་ཅིག་ག་བཤད་ན་དེ་གི་དེ་ཅི་ག་དེ་གི་དེ་ངར་ཅིག་གི་འདིར་བའི་ནང་ན་འདི་ན་ཡོད་ནི་ཟིག་གི་མཐུ་ད་བརྒྱ་སྟོང་མཐུ་ཟིག་བཤད་དགོས་ཀྱི་དེ་རེད། དེ་གི་དེ་ཡིན་ན་དེ་གི་དེ་རྣམ་པའི་ཅི་ག་ཅི་ག་ངོ་ཚ་མདོག་ད་དེ་ཅི་ག་ཡེ་མི་དགོས་ནི། དེ་ཡིན་ཟིག་གི་ནི་དེ་གི་ཧ་ར་དེ་གི་བཤད་དགོས་དེ་གི་སྤེལ་དགོས་ཟིག་གི་དེ་ཡིན། དེ་གི་རེད། དེ་གཅིག་རེད། དེ་འདྲ་དེ་འདི་ལྟ་བུའི་སློབ་གསོ་དེ་ལ་ ཆི་ཟེར་གི་རེད་ཟེར་ན་དེ་མྱིང་རྟེན་སློབ་ཟེར་འདི། རྟེན་གྱི་སློབ་གསོ་ཟེར། རྟེན་ཟེར་ན་རྟེན་ཆི་ཟིག་ཟེར་ན་རྟེན་ཕོ་རེད་ད། དག་རྟེན་མོ་རེད་ཟེར་གྱི་རེད་ན། དག་ད་ཕོ་གི་སློབ་གསོ་མོ་གི་སློབ་གསོ་ཟེར་ནི་འདྲ་ཟིག་རེད། དག་ཡིན་གྱི་བོ་རྟེན་གི་སློབ་གསོ་ཟེར་བོ་རེད། དག་དེ་སྐྱག་ཡོང་སྐྱག་གི་ཁ་ཚང་དེ་རང་གལ་ཆེན་རེད། ང་ཤེས་ཀི་བོད་གི་ཞ་ཞི་ཆ་ག་རེད། རྒྱ་ནང་ང་མ་རེད། དག་སློབ་སྦྱོང་བ་དག་འགྱོ་བ་དག་གཙོ་བོ་དེ་ནི་དག་འདི་ནི་སློབ་ཆུང་ད་དག་ང་ཤེས་ཀི་བོད་གི་སློབ་གྲྭ་གི་ནང་ད་རྒྱ་བས་ཅང་ཆེ་བོ་མི་བཤད་གི། དག་ཅ་ཅི་ངོ་ཚ་འདྲ་དེ་མོ་བརྩིས། དག་བོད་གི་སློབ་གྲྭ་གི་ནང་ན་འདི་མོ་ལ་རྩ་བ་ནས་བཤད་གི་ཡོད་ནི་མ་རེད། དག་ད་རེད། ད་དཔེར་ན་ཞི་མོ་ཆུང་ཆུང་ཆ་ག་ན་སློབ་ཆུང་ད་འདི་མོ་ནང་ནས་ད་ཙི་ཤ་ག་ཅི་ག་གཙང་སྦྲ་ད་མོ་ནི་ད་དེ་གཟབ་གཟབ་བའི་སྒོ་ཅི་ག་ཧ་མ་གོ་ཡི་དེ་རི་བུ་ཚོང་དུས་དེ་ད་མ་ར་དག་རྒྱ་ནང་འདྲ་ཐོན་དུས་དག་དེ་སང་ནང་དག་ད་གྲོང་ཁྱེར་གི་ནང་བཞིན་དེ་དེ་ཐོན་དུས་དེ་ནི་དག་ཆི་རི་རང་གི་དག་སེ་ཆི་རི་བཙལ་དགོས་ནི་མི་ཤེས། ཆི་རི་འཛེམ་དགོས་ནི་མི་ཤེས། དེ་རི་ད་ནི་དག་དེ་གནད་དོན་འདྲ་མི་འདྲ་ཐུག་གི་ཁྱེར་འོང་། ད་ཨེ་ཛི་གི་ནད་པ་གི་ལོག་འགྱོ་བོ་ནི་འདྲ་འདྲ། ད་དག་ད་རི་དག་གཟུགས་པོ་ཡོངས་རྫོགས་དག་ནད་དེ་ཤི་འགྱོ་བོ་ནི་དེ་མོ་སྐྱག་གི་མང་ནི་རེད། རེད། མང་ནི་རེད་ན། དག་དེ་འདི་ཡང་ང་ཆེ་གི་ཁ་སང་ཁ་ཉིན་བཤད་ཀྱི་དག་སེམས་ཅན་ལ་དག་ཕན་འདོགས་ནི་ཟིག་ནས་བཟུང་སྟེ་ཐེག་པ་ཆེན་པོའི་ལུགས་ལ་དག་འདི་ཆོག་ཟེར་གྱི་ཟིག་འདི་ཆོག་མི་ཆོག་ཟེར་གྱི་ཟིག་རྩ་བ་ནས་གཞི་ནས་ཡོད་ནི་མ་རེད། ཁ་སང་ཁ་ཉིན་བཤད་གི་འདུག་གི་དེ་ཆ་ཤས་ཟིག་ཡིན་ནི་རེད་ན། དག་དེ་དེ་ཡིན་ན་དག་ད་རེས་དག་བ་འདི་ཆེ་གི་དག་ད་རེས་དག་འདི་བཤད་ཅང་དག་ཁྱེད་རྣམ་པས་ཅང་དག་མི་དགོས་བཤད་ཀྱི་དག་ཁྱེད་ཀྱི་བཤད་ནས་མ་རེད། ད་ནི་དག་དེ་དགོས་ཟེར་རང་ངས་འདི་མར་ཅིག་གཏམ་འདྲེན་ནི་མི་དེ་བས་ཅང་དག་དེ་ཡོད་ནི་མ་རེད། དབང་ཚོ་བསྐུར་དུས་དག་བླ་མ་ཞིག་གི་འདི་རེད་བསྐུར་རེད། དག་དེ་འདྲ་ད་ཕྱིར་ཚག་ར་ཡི་དུ་ནི་མ་དག་དེ་ཅང་དེ་ཅང་པོ་ཅང་ཡོད་ནི་མ་རེད། དག་རེད། དག་འདི་ཡིན་ཟིག་གི་དག་ད་ཡིན་ན་ད་ནི་དག་འདི་ཁྱེད་རྣམ་པའི་ཉུ་ཡི་ཧ་ར་ད་རེས་ཟིག་གི་དག་ཚ་མོ་འདྲ་དག་སྲང་མོ་འདྲ་མར་གན་འདྲ་དེ་མོ་དག་བཞིན་ཚ་ཡོད་ན་དག་འདི་བཞིན་ད་སྐྱག་འོང་སྐྱག་གི་དགོས་ཀྱི་རེད། ང་ཞིག་གི་བོད་གི་རྟེན་གྱི་སློབ་གསོ་ཟིག་གི་དེ་ཀྱག་ཀྱག་གི་ནི་དེ་ད་དགོས་ཀྱི་ཟིག་འདྲེ་ནི་མི་དེ་དེ་མ་ཡོད་ནི་བཟུང་སྟེ་དེ་དེ་ད་རེས་དེ་ད་དཔེར་ན་ཨ་མ་ཆ་གི་དེ་བདེ་ཐང་དེ་མ་ཡོད་དུས་དེ་དེ་ཀྱག་ཀྱག་གི་བུ་རྒྱུད་ལ་ནི་དེ་ད་དཔེར་ན་ཧ་མ་དེ་བདེ་ཐང་མེད་ཚ་ཟིག་དེ་ཡིན་ཁ་ཆེ་ཟོ་ད། དེའི་དུས་འཕྲོ་དེ་ད་རེས་བུ་སྐྱེས་ན་བུ་མོ་སྐྱེས་ན་དེ་བོ་མ་ར་དེ་ཁིར་གི་རྒྱུད་པ་གི་དབང་གི་ནི་དེ་ནད་པ་གི་ལོག་གི་ཁྱེར་འོང་ད་ནི་དེ་ད་དབང་པོ་མ་ཚང་བ་འདྲ་ར་ད་ནི་ཀྱག་ཀྱག་གི་ནི་དེ་མི་ཚེ་གཅིག་ནད་པ་དེ་མོ་ལོག་ཉོ་ལེ་ན། ཨ་མ་དེ་བདེ་ཐང་ཡིན་གྱི་བོ་དེ་ཀྱག་ཀྱག་གི་དེ་ད་རེས་ད་མི་རིགས་ཟིག་ག་མཚོན་ན་ཀྱག་རང་ཀྱག་གི་གལ་ཆེན་ཡིན་ཟེར་ནི་རེད། རེད། དེ་དེ་རེད་ནི་འདི་ད་ནི་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དེ་དཔེ་སྐྲུན་ཡིན་ནོ་རེད། འདི་ང་ཞིག་གི་དེ་ཡིན་རུང་ཟིག་གི་བ་ར་དེ་ད་རེས་དེ་དེ་འདི་འདི་ཟིག་རེད། དེ་འདི་སྐབས་ལས་རྒྱལ་བའི་དེར་ཡོང་དེ་འདི་གཉིས་གཉིས་དེ་ངས་འདི་གཉིས་ཀ་འགོ་བརྗོད་ཅིག་དེ་བྲིས་ཡོད། མ་ཡི་ཅིག་གི་འགོ་བརྗོད་བྲིས་ཅིག་ཤིས་ཚིག་ཅིག་ཅིག་བྲིས་ཅིག་མིག་ཆུ་ཟེར་ཅིག་བྲིས་མིག་བྲིས་ཟེར་ཞིག་གི་འདི་ག་མི་ཞིག་གི་ད་གཅིག་ག་བྲི་གི་མེད། དེ་གི་དེ་བྲི་དགོས་ན་ཉིན་དེ་དེ་དེ་བྲི་གི་འདུག་ག་ན་ཟེར་བའི་གཅིག་ག་ཅག་མགོ་མི་འགྱོ་གི། དེ་གི་གཅིག་ག་བྲིས་གཅིག་ག་མ་བྲིས་ན་ནི་དེ་གི་མི་ཉན་གི། དེ་གི་ད་དེའི་ཐོག་ཤིས་ཚིག་བྲིས་ནི་གི་དེ་ཅང་ཤེས་འགྱོ་སྐྱིད་ད་མ་བྲིས་ནི་གི་མི་ཤེས་འགྱོ་སྐྱིད་དེ་ནི་ཅང་དེ་གི་དེ་གི་མེད་གི་ནི་དེ་གི་དེ་ཅང་བྲི་གི་མེད། འདི་བྲིས་ཡོད། འདི་གཉིས་ཀ་དེ་གི་མགོ་ལ་ནི་དེ་གི་འདི་གལ་ཆེ་གི་དེ་གི་ནི་ཤིས་ཚིག་ད་ཅང་བྲིས་མེད། ད་ནི་དེ་གི་ངོ་སྤྲོད་བྲིས་དེ་གི་ད་ཅིག་གལ་ཆེ་ནི་འོ་དེ་མི་འགོ་བརྗོད་བྲིས་བྲིས་ཡོད་ནི་དེ་གི། དེ་འདི་གཉིས་ཀ་ཡིན་ན་ང་ཞིག་གི་དེ་གི་འདི་བླ་རུང་སྒར་ན་བ་འདི་གི་ད་རེས་དེ་གི་འདི་ཕྱོགས་གི་དེ་གི་དེ་དཔེ་ཚོང་ཁང་གི་ནང་ན་ཉུང་ཉུང་ཟིག་ཡོད། དེ་མོ་ཟིག་བས་དེ་གི་མེད། དེ་གི་རེད། དེ་གི་དེ་གི་གཙོ་བོ་དེ་ཇོ་མོ་དེ་གི་དཔེ་ཚོང་ཁང་ན་མར་འཇོག་གི་ཡིན་ནི་དེ་གི་དེ་ཇོ་མོ་ཆེ་གི་དེ་གི་དེ་གི་ཉོ་ནི་བོ་ཉོ་དེ་གི་ཉོ་ན་ད་ནི་དེ་གི་འདི་རྒྱབ་ན་རྒྱབ་བོ་ཅི་དེ་མོ་གོང་ཆེན་བོ་ཟིག་དགོས་ནི་མ་རེད། ད་མ་ཉོས་ན་ད་ནི་རང་རང་གི་དེ་རིགས་དེ་གི་ཁྱེར་དེ་སྒོ་ཁེ་ཅིག་དེ་གི་ཧ་ར་དཔེ་རབ་ཟིན་ནི་ན་དེ་གི་བཞི་ན་ནི་དེ་གི་དེ་ཁྱེད་རྣམ་པ་ཆེ་གི་དེ་དེ་དེ་གི་ད་རེས་དེ་གི་ཐུ་ཐུ་ཐུ་མོ།